རྩ་བ་ད་ང་ཆབ་སྲིད་ཀྱི་ལས་ཀ་བཞག་ཚར་རེད། རེད་བ། ང་ད་ཆོས་དང་རིག་གཞུང་ཨ་ནི་བོད་ཀྱི་ཁོར་ཡུག་སྐོར་ལ་ཡ་ད་དེ་ངས་མ་ཤི་བར་དུ་དོ་སྣང་བྱེད་ཀྱི་རེད། ཆབ་སྲིད་སྐོར་ལ་ཡ་ང་ཚོ་འོས་བསྡུ་བྱས་ནས་ད་ཡ་སླེབས་པའི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཐོག་ནས་འགན་གཙང་མ་བཞེས་ཡོད་རེད། དེ་ཙང་ང་དེ་ཇུས་གཏོགས་ཡོད་མ་རེད། ཡོད་མ་རེད། དེ་ནས་ད་དེར་དེ། ཁྱེད་རང་ཚོ་ད་གཞོན་པ་ཧྲག་ཧྲག་ཅིག་གི་འདུག་སེ་ཡང་ཐོན་ཡོང་གི་ཡོད་པ་འདི་ཙང་ནས་ཨ་ནི་ད་ཅིག་ད་ང་ཚོའི་གནས་སྟངས་དེ་ཨ་ནི་འདི་འདྲ་ཞིག་རེད་ཟེར་ནས་ཡང་ཅིག་ཞུས་ན་བསམ་དྲན་སོང་། གནས་ཚུལ་འདུག་སེ་ཡིན་ད། ཨ་ནི་ཁྱེད་རང་ཚོ་ཧུར་ཐག་བྱེད་ཤོག་ཨ། ད་ནང་བཞིན་བྱས་ཧུར་ཐག་བྱེད་ཤོག་ཨ། མི་གི་གདན་ས་དུ་བ་ལས་ངས་དེ་ལབ་ད་ཡིན་དུ་ཨ། ང་མི་གི་གདན་ས་ཡོད་དུས་ཙང་ནས་ངས་ལབ་ཡིན་དེ་དུས། ད་ང་ལོ་80་ནང་80་སྒང་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ང་ཤི་བའི་ཁ་ཐུག་ལ་ཡ། སེམས་ཁྲལ་བྱེད་མི་དགོས་ཅིག་ད་ང་ད་ཤི་གི་ཡོད་རེད་དེ། ཡིན་ནའི་ད་ང་ཚོ་མི་རབས་གཞོན་པ་དེ་ཡི་དེ་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་བོད་ཀྱི་རིག་གཞུང་དངོས་གནས་བདག་པོ་རྒྱག་མཁན་ཅིག་གི་ཚགས་ཚུད་ཐག་ཆོད་ཞིག་ཡོང་གི་ཡོད་བསམ་པ་ཅིག་གི་བྱུང་བ་ཡིན་ན་ང་བློ་བདེ་པོ་ཞིག་ཤི་གི་རེད། ད་ང་ཤི་བའི་ཁ་ཐུག་དེ་ད་ག་འདྲ་བྱས་ཡོང་བསམ་པའི་གཡང་ང་བྱེད་དགོས་བྱུང་ན་ཐབས་སྐྱོ་པོ་ཞིག་རེད་བ། བྱས་ཙང་ཀ་དེ་དུས་ངས་དེ་ལབ་ཡིན། གདན་ས་ཚོ་ལ་ཡ། ང་ཤི་བའི་ཁ་ཐུག་ལ་བློ་བདེ་པོ་བྱས་ནས་ཤི་ཡ་ཡོད་པ་ཁྱེད་རང་ཚོ་བྱེད་དགོས་རེད་ད། ངས་དེ་འདྲ་ལབ་ཡིན། ད་དེ་ནང་བཞིན་བྱས་ནས་ཁྱེད་རང་ཚོ་སློབ་ཕྲུག་ཚོ་ཆ་བཞག་ནས་ང་ཤི་བའི་ཁ་ཐུག་ལ་ཡ་བློ་བདེ་པོ་བྱས་ནས་ད། ང་ཚོ་བོད་པ་མི་རབས་གཞོན་པ་དཔེ་ཧྲ་ཏག་ཏག་བྱས་ནས་ཡོང་གི་ཡོད་བསམ་པ་བྱས་ནས་བློ་བདེ་པོ་བྱས་ནས་ཤི་ཆོག་པ་ཅིག་དེ་བྱེད་དགོས་རེད་ད། ཤེས་སོང་ཨ། བཀྲ་ཤིས་བདེ་ལེགས།